སྟོང་པ་ཉིད་རེད་བ། ལྷག་མེད་མྱང་འདས་ཀྱི་གནས་སྐབས་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་རེད་བ། སྟོང་པ་ཉིད་མངོན་སུམ་དུ་རྟོགས་བློ་དེ་མངོན་དུ་གྱུར་པ་དེ་ཡི་གཟིགས་ངོ་དེ་ན་ཕུང་པོ་དེ་ཟད་པའམ་སྤང་བ་རེད། ཕུང་པོ་དེ་ཟད་པའམ་སྤང་བ་དེ་དེ་ཟད་པའི་མྱང་འདས་དེ་མངོན་དུ་བྱས་པ་རེད། ད་མངོན་དུ་བྱས་ཞེས་པའི་ཚིག་དེ་ལ་རེད་བ། མངོན་དུ་བྱས་པ་རེད། ཡང་དེའི་མིང་དོན་ལ་མྱང་འདས་དེ་མངོན་དུ་བྱས་པ་རེད། ད་ཡིན་ན་དཔེ་ཆའི་ནང་ལ་དབུ་མའི་འཇུག་འགྲེལ་ཚོ་ལ་ཡང་དེ་བཞིན་མངོན་དུ་བྱས་པ་གསུངས། ཡང་དེ་ཚིག་དེ་ཡང་ཏོག་ཙམ་བསྒྱུར་དགོས་མེད་ད་བསམ་ནས། དེ་བཞིན་མངོན་དུ་བྱས་ཟེར་ན་ཡང་ཏོག་ཙམ་འགྲིག་དང་མི་འགྲིག་རེད་ཟེར། རེད་བ། དེ་བཞིན་མངོན་དུ་བྱས་པའི་གང་ཟག་ལ་དབུ་མ་རང་རྒྱུད་ལུགས་ལ་སངས་རྒྱས་འཕགས་པ་མིན་ཞིག་ཡོད་མ་རེད། མེད་པ་རེད་བ། དེ་རེད་བ། སྟོང་ཉིད་མངོན་དུ་བྱས་པའི་གང་ཟག་ལ་སངས་རྒྱས་འཕགས་པ་མིན་ཞིག་མེད་པ་རེད། སྟོང་ཉིད་མངོན་དུ་བྱས་ཚུལ་དེ་ག་རེ་རེད་ཟེར་ན། སྟོང་ཉིད་ལ་སླར་མི་ལྡང་བའི་ཚུལ་དུ་མཉམ་པར་ཞོག་ཚུལ་བ་སྟོང་ཉིད་མངོན་དུ་བྱས་ཚུལ་དེ་རེད། སྟོང་ཉིད་ལ་སླར་མི་ལྡང་བའི་ཚུལ་དུ་མཉམ་པར་ཞོག་མཁན་དེ་སངས་རྒྱས་འཕགས་པ་མིན་ཞིག་སེམས་ཅན་ཡོད་མ་རེད། རེད་བ། དེའི་ཕྱིར་སྟོང་ཉིད་མངོན་དུ་བྱས་ཟེར་ན་དེ་ཁོ་ན་ཉིད་མངོན་དུ་བྱས་པས་གསུངས་ཡོད་རེད། འདི་དེའི་ཁ་ཐུག་ལ་དབུ་མའི་སྤྱི་འགྲེལ་ལ་མུ་འགྲེལ་ལ། དེ་ཁོ་ན་ཉིད་མངོན་དུ་བྱས་པ་ཟེར་ག་ལ་དེ་ཁོ་ན་ཉིད་ཀྱི་མྱང་འདས་དེ་མངོན་དུ་བྱས་པ་ཟེར་ན། དེ་ཡང་དེ་ཏག་ཏག་འགྲིག་རེད་བ། མྱང་འདས་འོ་དེ་ཁོ་ན་ཉིད་ལ་འགྲོ་གི་ཡོད་རེད་བ། ཁོ་མངོན་དུ་བྱེད་ཚུལ་དེ་རེད་བ། དེའི་གནས་སྐབས་དེ་ལ་མངོན་དུ་བྱས་པའམ་རེད་བ། ཁོ་ཟད་པ་འགོག་པ་དེ་མངོན་དུ་བྱས་པ་རེད། དེ་ནི་ཁོ་དུས་ཡུན་ང་རང་ཚོ་ཡིན་ད། དབུ་མ་རང་རྒྱུད་པ་ལྟར་གཙོ་བོ་ནང་བཞིན་བྱས་ནས་བཤད་པ་འདྲ་འདྲ་ཡིན་ན་ནི་དེ་ཁོ་མངོན་དུ་བྱེད་ཚུལ་འོ། གསང་བ་ལ་ལྟོས་ཏེ་སླར་མི་ལྡང་བའི་ཚུལ་དུ་མཉམ་པར་བཞག་པ་ཟེར་ར་ལ་དབུ་མ་རང་རྒྱུད་ད་ལན་དེ་ཡང་གསང་བ་ལ་ལྟོས་ཏེ་རང་གི་ཚུལ་མྱང་འདས་དེ་ལ་སླར་མི་ལྡང་བའི་ཚུལ་དུ་མཉམ་པར་བཞག་ཟེར་ཏེ། ལྷག་མེད་མྱང་འདས་དེའི་གནས་སྐབས་ལ་ཐལ་འགྱུར་ལ་ཡང་ཞོག་བཤད་དག་མི་འདུག་དེ་དཔེ་ཆ་ལ་ཟ་ག་མ་རེད་བ། ཞོག་བཤད་པ་དེ་ཁག་པོ་ཡོད་འགྲོ། ཡོང་སྟངས་དེ་ག་ནས་ཡོང་གི་རེད་ཟེར་ན། དེ་འདྲ་བའི་མྱང་འདས་དེ་ལ་རང་གི་གསང་བ་ལ་ལྟོས་ཏེ་སླར་མི་ལྡང་བའི་ཚུལ་དུ་མཉམ་པར་ཞོག་པ་ལ་འཕེན་པ་སྔོན་ལ་གཏོང་དགོས་རེད། འཕེན་པ་བ་ལྷག་བཅས་ཀྱི་གནས་སྐབས་ལ་གཏོང་དགོས་རེད་བ། དེ་ལ་ཐལ་འགྱུར་བའི་ལུགས་ལ་ལྷག་མེད་མྱང་འདས་དེ་སྔོན་ལ་ཐོབ་པ་ཡིན་ཙང་འཕེན་པ་དེ་གཏོང་ཡས་མི་འདུག་ག་ཡང་འཕེན་པ་དེ་སྔོན་ལ་གཏོང་དགོས་པ་དེ་རྒྱུ་མཚན་དབུ་མ་རང་རྒྱུད་ལ་རྒྱུ་མཚན་ག་པར་ཐུག་དགོས་ཟེར་ན། ང་རང་ཚོ་དཔེ་ཆའི་ནང་ལ་ལྷག་མེད་མྱང་འདས་ཀྱི་རྟོགས་པ་སྔོན་དུ་སོང་བའི་བྱང་ཆུབ་སེམས་དཔའ་དེ་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཡེ་ཤེས་ལ་རེད་བ། མཉམ་པར་བཞག་པ་ཡོད་ན་འདི་བདེན་ཡང་དག་ཏུ་མངོན་དུ་བྱེད་པ་མི་སྲིད་གསུངས་པ་རེད་བ། འདི་བདེན་ཡང་དག་ཏུ་མངོན་དུ་བྱེད་པ་མི་སྲིད་པ་རྒྱུ་མཚན་ག་ས། འདི་ལ་འཕེན་པ་ཅུང་ཟད་ཀྱང་མེད་པའི་ཕྱིར་རོ་གསུངས་པ། ད་འཕེན་པ་ཅུང་ཟད་ཀྱང་མེད་པའི་ཕྱིར་ར་ག་ལ་འདི་བདེན་ཡང་དག་ཏུ་མངོན་དུ་བྱེད་པ་ལ་སངས་རྒྱས་ས་ཀྱི་མངོན་དུ་བྱེད་ཚུལ་དེ་བྱང་ཆུབ་སེམས་དཔའ་ལ་མེད་པའི་ཡོད་རེད། ད་ག་དེ་འདི་བདེན་ཡང་དག་མངོན་དུ་བྱས་སོང་ན་འཕེན་པ་དེ་བཏང་ནས་རེད་བ། ཐེག་དམན་ནང་བཞིན་མངོན་དུ་བྱེད་ཚུལ་དེ་འགྲོ་བ་རེད། དེ་སོང་སོང་ན་འཕེན་པ་དེ་སྔོན་དུ་གཏོང་དགོས་ལ་འཕེན་པ་ཅུང་ཟད་ཀྱང་ཡོད་མ་རེད། ཁོ་རང་ལ་མཉམ་པར་བཞག་པ་ཡོད་པ་དེ་སྔར་གོམས་པའི་དབང་གིས་དེ་ནི་བར་བར་དུ་མཉམ་པར་བཞག་པ་དེ་ཡོད་རེད་སོང་། སྔར་ཁོ་གོམས་པ་བོ་ཆེ་དྲགས་པ་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་མཉམ་པར་བཞག་པ་དེ་གོམས་པ་ཆེན་པོ་སོང་ཚར་ར། བསྐལ་པ་མང་པོའི་བར་ལ་མཉམ་པར་བཞག་པ་ཡིན་ཙང་གོམས་པ་དེའི་དབང་གིས་རྟོགས་པ་སྔོན་དུ་སོང་བའི་བྱང་ཆུབ་སེམས་དཔའ་དེ་ཡང་སྔར་གྱི་གོམས་པའི་དབང་གིས་མྱང་འདས་དེ་ལ། དེ་ནི་མཉམ་པར་བཞག་པ་ཙམ་ཡོད་ན་ཡང་། མངོན་དུ་བྱེད་པ་དེ་མི་སྲིད་དེ་འཕེན་པ་མ་བཏང་བའི་ཕྱིར་གསུངས་པ་རེད། འོ་ན་དེ་མངོན་དུ་བྱས་ན་འཕེན་པ་གཏོང་དགོས་རེད་ཟེར་སེམས་ཅན་སར་བཏང་དགོས་རེད། དེ་མངོན་དུ་བྱེད་ཚུལ་དེ་འཕེན་པ་བཏང་བའི་མཉམ་པ་མངོན་དུ་བྱེད་ཚུལ་རེད་མ་གཏོགས་གཞན་མེད་ཡོད་མ་རེད། སྤྱིར་འོ་ན་ཁོ་མངོན་དུ་བྱེད་པ་ལ་འཕེན་པ་གཏོང་མི་དགོས་ཏེ་སངས་རྒྱས་འཕགས་པས་འདི་བདེན་ཡང་དག་ཏུ་མངོན་དུ་བྱས་པ་རེད་དེ་འཕེན་པ་བཏང་བ་མ་རེད། ཡང་དེ་ཀ་ཁ་རེད་བ་གནས་ཚུལ་ཡིན། ད་ཁོ་བྱང་ཆུབ་སེམས་དཔའི་ག་དེ་དེ་འདྲ་ཞིག་ཡིན་ན་འཕེན་པ་བཏང་བའི་སྒོ་ནས་བྱེད་ཚུལ་དེ་བརླག་འགྲོ་ཡས་ཡོད་མ་རེད། མེད་པ་དེ་རྒྱུ་མཚན་ག་ཡིན་ཟེར་ན་འདི་བདེན་ཡང་དག་ཏུ་མངོན་དུ་བྱེད་ཚུལ་ལ་གཉིས་ལས་མེད་པ་རེད། གཉིས་པོ་དེ་ཡི་ནང་ནས་བཏང་སྟངས་དེ་ཇེ་ཉུང་འགྲོ་ན་བྱེད་ཡས་ཡོད་མ་རེད། མེད་པ་ཡིན་ཙང་འཕེན་པ་བཏང་བའི་སྒོ་ནས་མཉམ་པར་བཞག་ཚུལ་དེ་ལ་ཡོང་ཡས་ཡོད་མ་རེད། ཁོ་འཕེན་པ་བཏང་བའི་སྒོ་ནས་མཉམ་པར་བཞག་ཚུལ་དེ་མེད་པ་དེ་འཕེན་པ་བཏང་བ་དེ་མེད་པའི་རྒྱུ་མཚན་དེ་ནི་མངོན་དུ་བྱེད་པ་དེ་ཡོད་མ་རེད་གསུངས། དེ་ནི་མངོན་དུ་བྱེད་ནུས་པ་དེ་དེ་ནི་འཕགས་པ་ལ་བྱང་སེམས་འཕགས་པ་ལ་ཡོད་ཟེར་ཡོད། དེ་ནི་ཉན་རང་ལྟར་གྱི་མངོན་དུ་བྱེད་ཚུལ་དེ་ཡོད་ཡིན་ཙང་། སངས་རྒྱས་འཕགས་པས་ཡང་འདི་བདེན་ཡང་དག་ཏུ་མངོན་དུ་མ་བྱས་གསུངས་ཡོད། ཐེག་དམན་གྱི་དབང་དུ་བྱས་པའི་འདི་བདེན་ཡང་དག་དེ་མངོན་དུ་མ་བྱས་ཟེར་གདམས་པ་རེད་མ་གཏོགས་གཞན་མེད་གང་མ་རེད་བ། ཐེག་ཆེན་དབང་དུ་བྱས་པའི་འདི་བདེན་ཡང་དག་མངོན་དུ་བྱེད་སྙིང་བྲོ་ན་བྱེད་ཁྱོད་ཡོད་མ་རེད། དེ་ཁོ་གདམས་དགོས་ཡ་ཡོད་མ་རེད། དེ་བྱེད་ཁྱོད་རོགས་བྱེད་ན་དེ་ཡག་ཤོས་རེད། དེ་མ་བྱེད་གསུང་གི་མ་རེད། ཁོ་ཡག་ཤོས་རེད་བ། རེད་བ། དེ་ཡིད་ཆེས། དེ་ཡིན་ད་ཐ་རེད་བ། ཐལ་འགྱུར་བ་ལ་ཡིན་ད་དེ་ནང་བཞིན་འགྲོ་སྟངས་འགྲོ་སྟངས་དེ་དེ་ཚོ་ཡོང་ས་མ་རེད་བ། མངོན་དུ་བྱེད་པ་དེ། ད་ཡིན་ན་དཔེར་ན་ནུ་བ་ཟེར་ས་ཐུར་པ་ཚེ་འདིའི་ཕུང་པོ་ལ་སྦྱར། ད་གདུང་བ་གཞན་གྱི། ལས་འདས་པའོ་ཞེས་གསུངས་པ་རེད་བ། ད་རེད་བ། འགོག་པ་མྱ་ངན་ལས་འདས་པ་ཞེས་གསུངས་ལ། དེ་ཡི་དོན་འགྲེལ་བ་ན། འགྲེལ་བ་ན། སྡུག་བསྔལ་འདི་ཞེས་པའི་ངེས་པའི་ཚིག་གིས་བཟུང་བའི་ཕྱིར་ཟེར། ད་ལྟར་གྱི་རང་རྒྱུད་ཀྱི་སྡུག་བསྔལ་ལས་ལམ། སྡུག་བསྔལ་ལམ། ཕུང་པོ་ཁོ་ནའི་དབང་དུ་མཛད་ནས། མ་ལུས་པ་སྤང་བ་ནི་ནུབ་པ་བར་དང་ཟེར་གྱི་འདུག་རུ་བ། མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས། སྡུག་བསྔལ་གཞན་མཚམས་མི་སྦྱོར་བ་ནི་མྱ་ངན་ལས་འདའ་བའོ་ཞེས་པའི་བར་དུ་གསུངས་སོ་ཞེས། ད་སྡུག་བསྔལ་ལམ་ཕུང་པོ་འདི་ཞེས་པ་དེ། ཞེས་པ་དེ་གཉིས་ཀྱི་བྱེ་བྲག་ཉོན་མོངས་ལ་འཇུག་པའི་སྤྱི་སྒྲ་བྱེ་བྲག་ལ་འཇུག་པའོ་སྙམ་ན། དེ་ཡང་མི་རུང་སྟེ། སྤྱི་སྒྲ་ནི་སྤྱིའི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མོད་ཀྱང་། འདི་ནི་སྤྱི་སྒྲའི་སྟེང་ནས་བཤད་དུ་ཡོད་པའི་ཕྱིར་རོ། ཡང་དེ་ཅིག་བཀག་གི་ཡོད་རེད། དེ་ཡིན་ན་བཀག་ཡས་དེ་གང་ཡིན་ན། སྡུག་བསྔལ་ལམ་ཕུང་པོ་འདི་ཡིས་ཟེར། རེད་བ། ཞེས་པ་དེ་གཉིས་ཀྱིས། རེད་བ། རེད་བ། བྱེ་བྲག་ཉོན་མོངས་ལ་འཇུག་པ། འདི་ཉོན་མོངས་ལ་འཇུག་ནས་བཤད་དགོས་རེད་མ་གཏོགས། སྡུག་བསྔལ་འདི་ཟེར་མཁན་དེ་གཞན་མི། འགྲིག་མ་རེད་ཟེར་ལབ་པ་རེད་བ། ད་འདི་རེད་བ། ག་རེ་ཟེར། སྡུག་བསྔལ་ལམ་ཕུང་པོ་འདི་ཡིས་ཟེར། ཕུང་པོ་འདི། ཞེས་པ་དེ། དེ་གཉིས་སྡུག་བསྔལ་ཕུང་པོ་ཟེར་དེ་གཉིས་པོ་དེ། ག་ཟེར། བྱེ་བྲག་ཉོན་མོངས་ལ་འཇུག་པ། འཇུག་པའི་སྤྱིའི་སྤྱི་སྒྲ་བྱེ་བྲག་ལ་འཇུག་པའོ་སྙམ་ན། ངེས་པར་དུ་སྡུག་བསྔལ་ཟེར་བ་དང་ཕུང་པོ་ཞེས་པའི་དེ་གཉིས་པོ་དེ། ངེས་པར་དུ་ཕུང་པོའམ་སྡུག་བསྔལ་དེ་ཉོན་མོངས་ལ་སྦྱར་ནས་བཤད་དགོས་འདུག་མ་གཏོགས། ཚེ་འདི་ཡི་ཕུང་པོ། རེད་བ། དེ་གཟུགས་ཀྱི་ཕུང་པོ་ལྟ་བུ་དེ་ལ་སྦྱར་ནས་འགྲིག་གི་མི་འདུག་གདོང་ཐོག་བཤད་པ་རེད་བ། དེ་མི་འགྲིག་ཡོད་མ་རེད་གསུངས་པ། མེད་པ་དེ་ག་རེ་ཟེར་ན། དེ་ཡང་ཟེར། མི་རུང་སྟེ། སྤྱི་སྒྲ་ནི་སྤྱིའི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མོད་ཀྱང་ཟེར། ད་ཅུང་དེ་ཡིན་ད་སྤྱི་སྒྲ་རེད། ཕུང་པོ་ཟེར་མཁན་དེ་སྤྱི་སྒྲ་རེད། སྤྱི་སྒྲ་ཡིན་པ་དེ་ཕུང་པོ་ལ་རེད་བ། ཕུང་པོ་ལྔ་ཀ་ཡོད་རེད་བ། ཡོད་ཡིན་ད་སྤྱིའི་སྒྲ་རེད། ཁོ་གང་ཡིན་ཟེར་ན་རེད་བ། ཕུང་པོ་ལ་དཔེར་ན་ཉོན་མོངས་ཀྱི་དབང་དུ་བྱས་པ་ཡོད་རེད། གཟུགས་ཀྱི་དབང་དུ་བྱས་པ་ཡོད་རེད། དེ་ཁོ་སྤྱི་སྒྲ་རེད། ཡིན་ན་ཡང་སྤྱི་སྒྲ་དེ། རེད་བ། བྱེ་བྲག་ཉོན་མོངས་ལ་འཇུག་དགོས་ཡ་ཡོད་མ་རེད་ཟེར། སྤྱི་སྒྲ་ཡི་དོན་དག་དེ་སྤྱི་ཁོ་རང་ལ་བཏང་དུས་བཤད་དུ་ཡོད་པའི་སྐབས་དེ་ལ་བྱེ་བྲག་ལ་བཤད་པ་ལ་དགོས་པ་ཡོད་མ་རེད་ཟེར། སྤྱི་སྒྲ་ཡི་དོན་དེ་སྤྱི་ཁོ་རང་གི་སྟེང་དུ་བཤད་ས་མེད་ན། འོ་དེ་ནི་བྱེ་བྲག་ལ་སྦྱར་ནས་བཤད་དགོས་ན་མ་གཏོགས། འོན་ཏེ་སྤྱི་སྒྲ་དེ་བྱེ་བྲག་ཁོ་རང་སྤྱི་ཁོ་རང་གི་སྟེང་དུ་བཤད་དུ་རུང་བ་ཡིན་ཙང་དེ་གི་ཉོན་མོངས་ལ་བཤད་དགོས་ཡོད་མ་རེད་གསུངས་པ་ད། ད་དོན་དག་སྙིང་པོ་དེ། ཕུང་པོ་ཞེས་པ་དེ་སྤྱི་སྒྲ་ཡིན་ལ་དེ་ཡི་རེད་བ། སྤྱི་སྒྲ་རེད་བ། ང་རང་ཚོ་གཟུགས་ཟེར་མཁན་བ་དང་གཅིག་པ་རེད། གཟུགས་ཟེར་ཡས་བ་སྤྱི་སྒྲ་རེད་བ། ཡིན་ན་ཡང་ང་རང་ཚོ་དེའི་གཟུགས་འཛིན་དབང་ཤེས་ཟེར་ན་ཡང་ངེས་པར་དུ་གཟུགས་སྐྱེ་མཆེད་པ་འཛིན་མཁན་དབང་ཤེས་ཅིག་ལ་འགྲོ་དགོས་འདུག་བ། ཡང་སྤྱི་དང་གཟུགས་ཟེར་མཁན་དེ་སྤྱི་སྒྲ་རེད། ཡང་དོགས་ལ་དོགས་པ་གཅོད་གནས་ཚུལ་ཡོད་མེད་ལྟའོ། རེད་བ། གཟུགས་ཟེར་ན་གཟུགས་ལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཀ་གཟུགས་རེད། ཡིན་ནའང་གཟུགས་འཛིན་དབང་ཤེས་ཟེར་རིགས་གང་ལ། ཡང་སྒྲ་འཛིན་པའི་དབང་ཤེས་ལ་གཟུགས་འཛིན་དབང་ཤེས་ཟེར་གྱི་མི་འདུག་དྲི་འཛིན་པའི་དབང་ཤེས་ལ་གཟུགས་འཛིན་དབང་ཤེས་ཟེར་གྱི་མི་འདུག་གཟུགས་འཛིན་དབང་ཤེས་ཟེར་ན་ངེས་པར་དུ་མིག་ཤེས་ལ་གོ་ས་མི་འདུག་ཡང་དེ་ག་བ་སླེབས་ཀྱི་འདུག་བ་ཟེར་ན། དེ་ཡི་གཟུགས་སྐྱེ་མཆེད་པའི་ཆོས་དེ་རེད་བ། སྤྱི་གཙོ་བོ་ཅིག་ལ་སླེབས་ཀྱི་ཡོད་ད། ཁོ་མིག་ཤེས་ཁོ་ན་ལ་བརྟེན་དུ་རུང་གི་གཟུགས་ཅིག་ཡིན་ད། ཁོས་ཅིག་དེའི་སྟེང་ནས་དེ་ནི་ཤེས་ཀྱི་ཡོད་རེད། འོ་ཤེས་ཡང་ཁོ་བ་ཇི་ལྟར་རེད་བ། གཟུགས་ཟེར་མཁན་དེ། འོན་ཏེ་འདི་ནི་འགོག་པ་སྣང་དང་ཐུགས་སུ་འགོག་པ་སྣང་དེ་ཡང་མི་རུང་སྟེ། སྤྱི་སྒྲ་ནི་སྤྱི་ཡི་དོན་ལ་བཤད་དུ་མི་རུང་ན་བྱེ་བྲག་ལ་བཤད་དགོས་མོད་ཀྱང་། འདི་ན་སྤྱི་སྒྲ་ཡི་སྟེང་ནས་བཤད་དུ་ཡོད་པའི་ཕྱིར་རོ། འོ་དེ་ཕུང་པོ་ཟེར་མཁན་དེ་ཡིན་གཅིག་མིན་ཉོན་མོངས་ལ་སྦྱར་དགོས་ཡོད་མ་རེད། ཕུང་པོ་ཁོ་རང་གི་སྟེང་ནས་ཚེ་འདི་ཡི་ཕུང་པོ་ཟེར་སྤྱི་ཁོ་རང་གི་སྟེང་ནས་བཤད་ན་འགྲིག་གི་རེད་གསུངས། དེ་ལྟར་བྱས་ན་ཟེར་ད། དེ་ལྟར་དུ་བྱས་ན་ད་དངོས་པོ་སྨྲ་བ་རྣམས་ལྟར་ན། རྒྱུད་བླ་མ་ལས་ཟེར་ད། དངོས་སྨྲ་བ་ལྟར་ན་དེ་ལྟར་བྱས་ན་ད་རྒྱུད་བླ་མ་ལས་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཞེས་གསུངས་པ་ལྟར་ཟེར། ཉོན་མོངས་གདོད་ནས་ཟད་ཕྱིར་རོ་ཞེས་གསུངས་པ་ལྟར། ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས་ཟེར་ད་ད་རེད་བ། རེད་བ། ཕུང་པོ་དེ་ག་ཡིན་ན། གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པ་རེད། གདོད་མ་ནས་ཟེར་རེད་གང་ལ། རེད་བ། ཐོག་མ་མེད་པ་ནས་རང་བཞིན་གྱིས་སྐྱེ་བ་མེད་པ་རེད། ཁོ་གྲུབ་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོར་གྲུབ་པ་ཡིན་ལ། གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པས། གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་བའི་ཕྱིར། ད་དངོས་སྨྲ་བ་ལྟར་ན། དེ་འདྲ་བའི་ཟད་པ་དེ། གདོད་མ་ནས་ཟད་པ་ཟེར་ཡས་དེའི་སྟེང་དུ་བཤད་དུ་རུང་གི་མ་རེད། ད་བཤད་དུ་མི་རུང་བ་དེ་ག་ཡིན་ན་ཁོ། རང་བཞིན་གྱིས་མ་གྲུབ་པའི་སྟེང་ནས་གདོད་མ་ནས་ཟད་ཚུལ་དེ། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་གདོད་མ་ནས་ཟད་པ་ཟེར་དགོས་ཟེར། རང་བཞིན་གྱིས་གྲུབ་ན་གདོད་མ་ནས་ཟད་ཡས་ཡོད་མ་རེད། ཡིན་ད་ང་རང་ཚོ་དབུ་མ་རང་རྒྱུད་པ་ཚོའི་ལུགས་ལ་ཁོ་ཕུང་པོ་རེད་བ། གདོད་མ་ནས་བདེན་པ་མ་གྲུབ་ཟེར་ཡོད་ད། རེད་བ། སེམས་དེ་གདོད་མ་ནས་བདེན་པ་མ་གྲུབ་པ་ཡིན་ལ། སངས་རྒྱས་ཀྱི་སེམས་དང་ང་རང་ཚོའི་སེམས་གཉིས་པོ་དེ་རེད་བ། ཁོ་རང་གི་སྟེང་གི་ཆོས་ཉིད་གཉིས་པོ་དེ་ལ་ཁྱད་པར་ཁྱོན་རང་ཡོད་མ་རེད། ག་ཡོང་ཟེར་ན་ཁོ་གློ་བུར་གྱི་དྲི་མས་སྒྲིབ་མ་སྒྲིབ་ཀྱི་གནས་ཚུལ་ཤོར་རེད་མ་གཏོགས། ང་ཚོའི་སེམས་ཁོ་གདོད་མ་ནས་བདེན་པ་མ་གྲུབ་པའི་ངོ་བོར་གྲུབ་པ་རེད། གདོད་མ་ནས་བདེན་པ་མ་གྲུབ་པའི་ངོ་བོར་གྲུབ་པ་ཡིན་ལ། སེམས་ཁོ་རང་གི་རང་བཞིན་དེ་ད་རེད་བ། འོད་གསལ་ཐག་ཆོད་ཡིན་པའི་རྟགས་རེད། གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན། གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན་ལ། ཁོ་འོད་གསལ་པོ་ཡོད་པ་དེ་ག་རེ་ཟེར་ན། རང་བཞིན་གྱིས་གདོད་མ་ནས་མ་གྲུབ་པ་ཡིན་ལ། ཁོ་ལ་འགྱུར་བྱེད་ཐེབས་ཡས་དེ་ཡོད་པ་རེད་ད། འགྱུར་བྱེད་ཐེབས་ཡས་དེ་རང་བཞིན་གྱིས་གྲུབ་ན་འགྱུར་བྱེད་ཐེབས་ཡས་ཡོད་མ་རེད། ཁོ་ག་ཡིན་ཟེར་ན། ཁོ་རང་གི་རང་བཞིན་གྱིས་གྲུབ་པ་ཡིན་ལ། ཁོ་ལ་རྒྱུ་རྐྱེན་གཞན་གྱི་བྱེད་པ་འཇུག་ཡས་ཡོད་མ་རེད། ཁོ་རང་བཞིན་གྱིས་གྲུབ་པ་རེད་བ། ལྟོས་མེད་ལ་འགྲོ་བ་རེད་བ། ལྟོས་མེད་ལ་སོང་ཟེར་ན་རྒྱུ་རྐྱེན་ལ་ལྟོས་པ་མེད་མཁན་ལ་འགྲོ། རྒྱུ་རྐྱེན་ལ་ལྟོས་པ་མེད་ན་ད་ཁོ་ལ་ཡ། བྱེད་པ་ནུས་པ་གོང་འཕེལ་དུ་འགྲོ་ཡས་དེ་གས་ཡོང་ཡས་ཡོད་མ་རེད། དེ་ཁོ་འོད་གསལ་ཡས་ཡོང་ཡས་ཡོད་མ་རེད། སངས་རྒྱས་ས་ལ་འགྲོ་གི་རེད་འགྲོ་གི་རེད་ཟེར་ན་མི་འདུག་འགྲོ་ཡས་ཡོད་མ་རེད། འགྲོ་ཡས་མེད་པ་དེ་ག་ཡིན་ཟེར་ན་རྒྱུ་རྐྱེན་གྱི་བྱེད་པ་འཇུག་པ་ཡོད་མ་རེད་བ། རྒྱུ་རྐྱེན་གྱི་བྱེད་པ་འཇུག་པ་མེད་པ་དེ་རང་བཞིན་གྱིས་གྲུབ་སོང་ན། རྒྱུ་རྐྱེན་གྱི་བྱེད་པ་འཇུག་ཡས་མེད་པ་དེ་ག་རེ་ཟེར་ན། རང་བཞིན་གྱིས་གྲུབ་ན་གང་ལ་ཡང་ལྟོས་པ་མེད་པར་གྲུབ། གང་ལ་ཡང་ལྟོས་པ་མེད་པར་གྲུབ་ན་རྒྱུ་རྐྱེན་ལ་མ་ལྟོས་པར་གྲུབ། རྒྱུ་རྐྱེན་ལ་མ་ལྟོས་ན་ཁོའི་ངོ་བོ་འགྱུར་བ་ཐེབས་ཡས་ཡོད་མ་རེད་ད། ཡིན་ན་འགྱུར་བ་ཐེབས་ཡས་ཡོད་པ་དེ་ག་རེ་བྱེད་པ་རེད་ཟེར་ན། ཁོ་ལྟོས་པ་ཡིན་ཙང་རེད་བ། འགྱུར་བ་ཐེབས་ཡས་ཡོད་པ། ལྟོས་པ་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་དེ་ལ་ཐུག་པ་རེད་ད། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ད་ལྟོས་པ་རེད། ཁོའི་ཅེས་སྟོང་པ་དེ་ལྟོས་པ་གཉིས་པོ་དེ་ཕན་ཚུན། དེ་ནི།